ཡ། ད་དེ་རིང་དེ་ནས་ཟངས་དཀར་ཆོས་སྐུལ་ཚོགས་པའི་ནང་ཡོད་མཁན་ནི། དེ་ནས་ནང་ཆོས་དོན་གཉེར་ཅན་ཚང་མ་ལ་སྔ་ཏོག་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་ཅི་ཞུ་རྒྱུ་ནོག་ཟེར་ན། དེ་རིང་དང་ཐོ་རེ་གཉིས་ད་ཧ་བའི་སློབ་ཚན་ཟེར་ན་མི་འདུག་དེ་ནས་ཞུ་རྒྱུ་བྱས་ནས་གཞུང་པོ། ད་ཡུལ་ཆགས་ནོ། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས། འོ་དེ་གཞུང་དེ་ནས་ཚིགས་བཅད་ཚིག་གཉིས་དང་ཕྱེད་ཅིག་འོ་ད་དེ་བོ་ཅི་ནོ་ཟེར་ན། ད་དེ་ནི་དེ་ཚིག་ཉུང་ཉུང་ཅིག་ལ་དེ་ནི་དཔེ་དོན་དག་རྒྱ་ཆེན་མོ་འོ་དེ་ཟུག་ཞིག་ཡོང་ག་མདང་ལྟ་ལ་དེ་ནི་ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ད་དེ་འཆི་བ་མི་རྟག་པའི་སྐོར་དེ་སོང་། དེ་ནས་ད་ཤི་ཚར་རེ་མཇུག་ལ། ཨ་ནི་ཅི་སྐྱེ་བ་དེ་མེད་མཁན་ཆ་ན་འགྲིག་ནོ། ཁོ་སྐྱེ་བ་མེད་མཁན་མ་སོང་པའི་སང་ན། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དེ་ནས་ད་ས་ཧང་ཧང་ངོ་ཡོང་བ་ག་རུ་འགྲུལ་ན་ཧ་ལུས་དང་ཟེར་ནས། ཧ་གཟུགས་པོའི་ལུས་ཀྱི་གཟུགས་པོའི་གྲིབ་མ་དེ་དང་། གྲིབ་ཉག་ཟེར་ན་བ་ད་གྲིབ་མ་ཟེར་ན་གྲིབ་ཉག་འོ་གྲིབ་མ་དེ་དང་། དེ་ནས་གཟུགས་པོ་གཉིས། མཉམ་པོ་མཉམ་པོ་འགྲུལ་ལ་ནོ་མ་ནི་གཟུགས་པོ་ཨ་ངོ་ཆ་ཡོད་ལ་གྲིབ་མ་ཡོད་ག་འདི་རེ་འདི་མ་ནོ་བོ་དོ་སོང་པས། དེ་གཉིས་མཉམ་པོ་མཉམ་པོ་འགྲུལ་ལ་ནང་བཞིན། མཉམ་པོ་མཉམ་པོ་ཆགས་ནང་བཞིན། ཙོག་སེ་དེ་ནས་དཀར་ནག་ལས་འབྲས། ད་ཨང་སུ་དང་སུ་ཡིན་ན་དེ་ནས་ཤི་ནས་ཤི་ཡོ་ཕྱི་མ་ཆ་ཟ་ནི། ད་འདས་རྒྱ་ལ་དེ་ནས་ལས་རྒྱ་ལས། དཀར་པོའི་ལས་ཟེར་ན་དེ་ནི་ལས་དགེ་བ་ལ་ཞུ་ནོ། དགེ་བའི་ལས་ཀྱི་བསགས་ཡོད་ན་ཡིན་ནོ། ནག་པོའི་ལས། ནག་པོའི་ལས་ཟེར་ན་ལས་མི་དགེ་བ། སྡིག་པ་བསགས་ཡོད་ན། འོ་དེ་ཅི་ཡིན་ན་དོ། དཀར་པོའི་དགེ་བའི་ལས་ཀྱི་བསགས་ཡོད་ན། སྡིག་པའི་ལས་ཀྱི་བསགས་ཡོད་ན། དེ་གཉིས་ཀ་དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ད་སོ་སོ་མཉམ་པོ་མཉམ་པོ་དཀར་ནག་གི་ལས་གཉིས་པོ་ཡོང་ནོ་ཟེར་ནོ། ཡོང་བའི་སང་ན་ལས་དེ་གཉིས་པོའི་ལས་བཟང་ངན་ཅི་དང་ཅི་བསགས་ཡོད་ན་ཁོའི་འབྲས་བུ་དེ་ད་ལྟ་དེ་ནས་གྲུབ་ཐུབ་བཅུག་ནོ། ཕྱི་བཞིན་འབྲང་བ་ལ། འོ་དེ་ཚོ་ཤི་ནས་ཆ་རྒྱ་ལ་ལས་འབྲས་གཉིས་མཉམ་པོ་ཡོད་པ་ལ་ཧ་གོ་ནས། དེ་ནས་ངེས་པ་བརྟན་པོ་རྙེད་ནས་ཟེར། ཧ་གོ་ནས་ཟེར་ནོ། ཧ་གོ་ནས། སོ་སོས་ཧ་གོ་ནས། ཧ་གོ་ཅེས་པའང་དེ་ནས་ཆ་ཡོད་ན་མེད་ན་སོགས་བསམ་བློ་དེ་འདྲ་མི་འཐེན་པ། བརྟན་པོ་མ་ཡིན་པ་དེ་འདྲ་མ་ཡིན་པ་བྱས། ངེས་པ་བརྟན་པོ་རྙེད་ནས། དེ་གཉིས་མཉམ་པོ་ཆགས་ཡོད་པས་ངེས་པ་དེ་བརྟན་པོ་སེམས་ནས་ཧ་གོ་ནས། ལས་འབྲས་ལ་ལག་ལེན་བསྟར་དགོས་དེ་ནོ། ལྟ་བ་དེ་བསམ་བློ་འཁོར་དགོས་དེ་ནོ་ཟེར་འདུག་ཟེར་ནོ། ད་དོན་དག་པོ་ཅི་ནོ་ཟེར་ན་དེ་ཡི་དེ་ཅི་ཚིག་གཉིས་དང་ཕྱེད་དེ། ད་ལས་འབྲས་ཀྱི་ལས་དང་འབྲས་བུའི་རྣམ་གཞག་བསྟན་ཡོང་དུས། ལས་འབྲས་ཧོར་པོ་བསྟན་ཡོང་དུས། ད་ལས་འབྲས་བསམ་རྒྱ་ལ་བསམ་བློ་དེ་ག་ཟུག་བཏང་དགོས་འདུག་པ་ཟེར་ན། ལས་འབྲས་སྤྱིར་སྤྱི་བཏང་ལས་འབྲས་ཀྱི་ཧོར་བསམ་ཚུལ་ཅིག་དང་། བྱེ་བྲག་ཟེར་ན་དེ་ནས་ལས་མི་དགེ་བ་བྱས་ན་ག་ཟུག་ག་ཟུག་ཡོང་འདུག་ལས་དགེ་བ་བྱས་ན་ག་ཟུག་ག་ཟུག་ཞིག་ཡོང་འདུག་འོ་དེ་ཧོར་པོ་ཟེར་ནོ། ལས་དགེ་བ་བྱས་ན་ག་ཟུག་བྱེད་དགོས་འདུག་མི་དགེ་བ་བྱས་ན་ག་ཟུག་བྱེད་ཀྱི་ཡོད། འོ་དེ་ཚང་མ། ཡ། ད་དང་པོ་ལས་འབྲས་སྤྱིར་བསམ་པ་ཟེར་ན་དེ་ལ་བསམ་བློ་བཞི་བཏང་དགོས་རེད་པ་ཟེར་ནོ། ལས་འབྲས་སྤྱིར་བཏང་བསམ་བློ་བཏང་རྗེས་ལ། བཞི། ལས་ངེས་པ། ལས་འཕེལ་ཆེ་བ། དེ་ནས་ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ་ཟེར། ད་དོན་དག་བཞི་ནོ། ལས་ངེས་པ་ཟེར་ན་ཅི་ཞུས་ནོ་ཟེར་ན། ལས་ངེས་པ་ཟེར་ན་ལས་དགེ་བ་བྱས་ན། དེའི་འབྲས་བུ་ལ་བདེ་བ་དང་སྐྱིད་པོ་དེ་ཟུག་ཞིག་ཡོང་ནོ་མ་ནི། ལས་དེ་དགེ་བ་ཞིག་བསགས། སྟིང་མ་འབྲས་བུ་ལ་དེ་ནས་སྡུག་བསྔལ་དང་དེ་ཟུག་ཡོང་ང་ནོ་ཟེར་ན་དེ་བོ་ཡོང་ང་མ་ནོ་ཟེར་ནོ། འོ་དེ་ག་ཙོགས་སེ། དེ་ནས་སྡིག་པའི་ལས་ཞིག་བསགས་ན་སྡིག་པའི་ལས་བསགས་དེའི་འབྲས་བུ་ལ་དེ་ནས་སྡུག་བསྔལ་ཡོང་ང་མ་ནི་དེའི་འབྲས་བུ་ལ་བདེ་བ་ཡོང་ང་མ་ནོ་ཟེར་ནོ། སོང་པའི་སང་ན། ལས་དགེ་བ་ཞིག་བྱས་ན་འབྲས་བུ་ལ་བདེ་བ་ཡོང་ཅེས། ལས་མི་དགེ་བ་སྡིག་པ་ཞིག་བྱས་ན་འབྲས་བུ་ལ་སྡུག་བསྔལ་ཡོང་ཅེས། འོ་དེ་ཁོ་ངེས་པ་ཟེར་ན་ཁོ་ཐག་ཆོད་ཚར་གི་ནོ་ཟེར་ན། འོ་དེ་ཟུག་ཡོང་ཅེས་མ་ནི། ཁོ་གཉིས་མགོ་མཇུག་ལོག་སྟེ་ཡོང་ཅེས་མེད་ག་ཟེར་གི་ནོ། ལས་དགེ་བ་བྱས་ནས་མི་དགེ་བ་མི་སྡིག་སྡུག་བསྔལ་དང་། ལས་སྡིག་པ་བསགས་ནས་ཨ་ནི་བདེ་བ་ཡོང་ཅེས་མ་ནི་མེད་ག་ཟེར་གི་ནོ། འོ་དེ་སོང་པའི་ཐོག་ལ་ལས་ངེས་པ་ཟེར། ད་གཉིས་པ་ལས་འཕེལ་ཆེ་བ་ཟེར་གི་ནོ། ལས་འཕེལ་ཆེ་བ་ཟེར་ན་ཅི་ཟེར་ནོ་ཟེར་ན། དེ་རིང་ཙོགས་སེ་དེ་ནས་མི་ཞིག་བསད་ན་དུད་འགྲོ་ཞིག་བསད་ན་ཅི་ཞིག་བསད་ན་སྲོག་གཅོད་ཀྱི་ལས་ཤིག་སྡིག་པའི་ལས་ཤིག་བསགས་ན། འོ་དེ་ལས་པོ་དེ་ནས་མཐོ་རིས་ལྔ་འགྱུར་ཉིས་ལྡབ་དེ་ནས་ཆེ་ཆགས་པ། ནང་ལ་གསུམ་ལྡབ་གཞི་ལ་བཞི་ལྡབ་འོ་སུ་ལས་ལྡབ་ལྡབ་ལྡབ་མ་འཕར་རིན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 ་ཆགས་ནོ་གོང་འཕེལ་ཆེན་ཞིག་དང་འོ་དེ་སོང་པས་དེ་ལ་ཅི་ཟེར་ནོ་ཟེར་ན་ལས་འཕེལ་ཆེ་བ། དགེ་བ་ཡིན་ན་དེ་ག་ཙོགས་སེ་འཕེལ་ལེན་འཕེལ་ལེན་ཆགས་ནོ། སྡིག་པའི་ལས་ཡིན་ན་དེ་ག་ཙོགས་སེ་འཕེལ་ལེན་འཕེལ་ལེན་ཆགས་པ། འོ་དེ་སོང་པས་དེ་ལ་ལས་འབྲས་འཕེལ་ཆེ་བ་བསམ་བློ་ཅིག་བཏང་དགོས་འདུག་པ། ད་དེ་ནི་ལས་བྱེད་པ་དེ་ནི་ལས་མ་བྱས་པ་དང་མི་འཕྲད་པ་ཟེར་ནོ་གསུམ་པའོ། ལས་མ་བྱས་པ་དང་མི་འཕྲད་པ། ལས་མ་བྱས་པ་དང་མི་འཕྲད་པ་ཟེར་ནས། ད་དཔེར་ན་ད་སང་ཧ་ཝང་ཚེ་འདི་ལ་དེ་ནི་བདེ་བ་སྐྱིད་པོ་ཞིག་ཡོང་ན་ཡིན་ནོ། དེ་ནི་སྡུག་བསྔལ་ཞིག་ཡོང་ན་ཡིན་ནོ། ཅི་ཡིན་ན་དེ་བདེ་བ་སྐྱིད་པོ་ཡོང་བྱེད་དང་སྡུག་བསྔལ་ཡོང་བྱེད། སྐྱེ་བ་སྔ་མ་དེ་ནི་སྐྱིད་པོ་ཡོང་བྱེད་ལས་ཀྱང་བསགས་འདུག་ག་སྡུག་བསྔལ་ཡོང་བྱེད་ལས་ཀྱང་བསགས་བསྡད་པའི་སང་ན། འོ་དེ་འབྲས་བུ་ད་ཚེ་འདི་ལ་སྨིན་ནས་དེ་ཀུ་ཏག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 ་ཡོང་དགོས་ཟེར་ནོ། འོ་དེ་ཚོ་སྐྱེ་བ་སྔ་མ་ལས་བསགས་མེད་ན། དེ་ལས་དེ་འབྲས་བུ་བདེ་བ་དེ་ཚེ་འདི་ལ་ཡོང་རྒྱུ་མེད་ག་སྐྱེ་བ་སྔ་མ་དེ་ནི་སྡིག་པ་དེ་བསགས་མེད་ན། དེ་ཚེ་འདི་ལ་དེ་ནི་དེ་སྡིག་པའི་འབྲས་བུ་སྡུག་བསྔལ་དེ་ལས་དེ་བསགས་མེད་ན་ཡོང་རྒྱུ་མེད་ག་ཟེར་ཡོད་ནོ། འོ་དེ་སོང་པའི་ས་ན་ལས་མ་བྱས་པ་དང་མི་འཕྲད་པ། ལས་དེ་བྱས་ནས་འབྲས་བུ་དེ་བྱུང་ག་མ་ནི་ལས་དེ་མ་བསགས་པར་འབྲས་བུ་དེ་བྱུང་ནི་མ་ནོ་ཟེར་གི་ནོ། འོ་དེ་སོང་པས་ལས་མ་བྱས་པ་དང་མི་འཕྲད་པ། ད་དེ་ནི་བཞི་པ་ལ་ཅི་ཟེར་ནོ་ཟེར་ན་བྱས་པ་ཆུད་མི་ཟ་བ། བྱས་པ་ཆུད་མི་ཟ་བ་ཟེར་ན། དེ་ནི་ཧ་ཝང་དགེ་བའི་ལས་དང་སྡིག་པའི་ལས་ཅི་ཞིག་སྐྱེ་བ་སྔ་མ་ལ་བསགས་ཡོད་ན་ནོ། ཚེ་འདི་ལ་བསགས་ནས་ཡང་སྐྱེ་བ་ཕྱི་མ་ལ་འབྲས་བུ་སྨིན་རྒྱུ་དེ་ཙམ་ཡོད་ག་བས། འོ་དེ་སོང་པས། ལས་བྱས་པ་ཆུད་མི་ཟ་བ་ཟེར་དུས། ལས་དགེ་བ་ཞིག་བསགས་ཡོད་ན་དོ་ལ་འབྲས་བུ་བདེ་བ་ཞིག་སྨིན་གྱི། ལས་དགེ་བ་ཞིག་བསགས་ཡོད་ན་དེ་འབྲས་བུ་དེ་ཁོ་ཏན་ཏན་སྨིན་ནས་ནོ། ཁོ་ཆུད་ཟོས་དུ་ཆགས་མ་ནོ་ཟེར་གི་ནོ། ཆུད་ཟོས་ཅི་མེད་ག་ཟེར། འོ་དེ་ག་ཙོགས་སེ་ལས་སྡིག་པ་ཞིག་བསགས་ཡོད་ན་དེ་འབྲས་བུ་ལའང་དེ་ནས་འབྲས་བུ་ལ་སྡུག་བསྔལ་ཞིག་ཁོ་ཏན་ཏན་ཡོང་ནོ་ཟེར། འོ་དེ་སོང་པའི་ས་ན་ལས་བྱས་པ་ཆུད་ཟོས་བཏང་ཅི་མེད་ག་མེད་པ་ལང་ཞིག་མེད་ག་ཟེར་གི་ནོ། འོ་འདི་ཚོ་ཡིན་ནོ་ཡ། ད་དེ་ལས་སྤྱིར་བཏང་ལས་ཀྱི་ད་བསམ་བློ་བཏང་སྟངས་གོ་དེ་རིམ་པ་འོ་དེ་ཚོ་དོན་ཚན་བཞིའི་སྒོ་ནས་བསམ་བློ་བཏང་དགོས་འདུག་ག་ད་དེ་ནི་ལས་འབྲས་བྱེ་བྲག་ཏུ་བཤད་པ་ཟེར། ད་རྣམ་གྲངས་མང་པོ་དེ་ནི་ཐོན་ནོ། བྱེ་བྲག་ཏུ་བཤད་པ་ཟེར་དུས་ད་དེ་ནི་བྱེ་བྲག་ཏུ་བཤད་པ་ལ་དེ་ནི་ནག་པོའི་ལས་འབྲས་བསམ་པ་དང་དཀར་པོའི་ལས་འབྲས་བསམ་པ། འོ་ཡ། ད་དང་པོ་ནག་པོའི་ལས་འབྲས་བསམ་པ་ཟེར་དུས། འོ་སྡིག་པ་ཟེར་ནོ་གོ་སྡིག་པ། རྒྱུ་དགེ་བ་སྡིག་པ་དང་དེའི་འབྲས་བུ། འོ་ད་སྡུག་བསྔལ་ཡོང་བྱེད་བསམ་བློ་བཏང་བྱེད་དེ་ལ་ཨེ་ནས་ནག་པོའི་ལས་འབྲས་བསམ་པ། འོ་ཡ། ད་དེ་ལ་དེ་ནས་ཡང་ཁོ་དོན་ཚན་འདྲ་པོ་ཁ་ཤས་ཡོང་གི་འདུག་ག་ནག་པོའི་ལས་འབྲས་བསམ་པ་དངོས་དང་ད་ལས་སྡིག་པ་ཞིག་བྱས་སོང་ན། དེ་ནས་སྡིག་པ་ལ་ཆེ་ཆུང་ཡོད་ག་བ་ཅི། ཁ་ཅིག་སྡིག་པ་ཆེན་པོ་སྡིག་པ་ཆེ་འབྲིང་ཡོད་མཁན། ཁ་ཅིག་སྡིག་པ་ཁ་ཅིག་ཆུང་ཆུང་ཡང་མོ། འོ་དེ་ལ་ཅི་ཟེར་ཟེར་ན་ལྕི་ཡང་། འོ། ནག་པོའི་ལས་འབྲས་བསམ་པ་ལ་ལྕི་ཡང་བསམ་བློ་བཏང་བྱས། ད་དེ་ཚོ་དེ་ནས་ལས་དེ་ལྕི་ཡང་ཟེར་ན་ལས་ཆེན་པོ་དང་སྡིག་པའི་ལས་ཆེན་པོ་དང་སྡིག་པའི་ལས་ཆུང་ཆུང་དང་སྡིག་པའི་ལས་འབྲིང་དང་དེ་ཚོ་ཞིག་བསགས་སོང་ན་འབྲས་བུ་དེ་ལ་ག་ཚོད་ཡོང་ངེ་ནོ་ཟེར་ན། ད་གསུམ་པ་དེ་ནི་དེ་དག་གི་འབྲས་བུ་བསམ་པ་ཟེར་ཏེ་འབྲས་བུ་ག་ཚོད་ག་ཚོད་ཞིག་ཡོང་ནོ་ཟེར། འོ་དེ་ཚོ་ད་དོན་ཚན་གསུམ་སྒོ་ནས་བསམ་བློ་བཏང་དགོས་རེད་པ་ད། ཨོ་ཡ། ད་དང་པོ་དེ་དེ་ནོ། ད་སྤྱིར་བཏང་ལས་ཁོ་མང་པོ་ཡོད་ན་ཡང་སྐབས་སུ་བབ་པ་ཚོ་བསམ་བློ་བཏང་བྱས། དེ་ནས་ཧང་ལུས་ངག་ཡིད་ཀྱི་མི་དགེ་བ་10་ཟེར་ཏེ་བཀག་ལུས་ཀྱི་མི་དགེ་བ་གསུམ་ཟེར་ནོ། ངག་གི་མི་དགེ་བ་བཞི་ཟེར་ནོ། ཡིད་ཀྱི་མི་དགེ་བ་གསུམ། འོ་དེ་ཚང་མ་བསྡོམས་པས་དེ་ནས་10་དེ་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་མི་དགེ་བ་10། འོ་དེ་ཟེར་ནོ། ད་ཁོ་གྲངས་ཀ་འདྲ་ཞིག་བརྒྱབ་ཁྱེར་ན་དེ་ནས་སྲོག་གཅོད་པ་གཅིག་བྱས། མ་བྱིན་ལེན་ཟེར་ན་རྐུ་མ་རྐུ་བ། མི་ཚངས་སྤྱོད། ད་མི་ཚངས་སྤྱོད་ཟེར་ན་ད་སྐྱེས་པ་བུ་ཚ་བུ་མོ་དང་ཅི་ཡིན་ན་དེ་ཚང་མ་དེ་ནས་འདོད་ཆགས་སྤྱོད་བྱེད་དེ་ལ་མི་ཚངས་སྤྱོད་ཟེར་ནོ་པ། མི་ཚངས་སྤྱོད་ཟེར། ད་ངག་གི་མི་དགེ་བ་བཞི་ཟེར་ན་རྫུན་བཤད་བྱས། ཕྲ་མ་ཟེར་ན་དེ་ནས་ཨ་ངོ་མི་གཉིས་བར་ལ་དཀྲུག་ཤིང་བརྒྱབ་བྱས། ཚིག་རྩུབ་ཟེར་ན་གཞན་དག་ལ་ཡ་ཚིག་དེ་ནས་ དུད་འགྲོ་ཟེར་ཤེས་ཙོགས་ཟེར་དང་ཁྱི་ཟེར་ཤེས་ཙོགས་མི་ངན་ཙོགས་དེ་འདྲའི་ཚིག་རྩུབ་མི་འདྲ་མི་འདྲ་ཡོད་ག་བ་ད། འོ་དེ་ཚིག་རྩུབ། དེ་ནས་ངག་འཁྱལ་ཟེར་ན་ཡང་ནི་འདོད་ཆགས་དང་ཉོན་མོངས་དེ་འདྲས་ཀུན་ནས་བསླངས་ནས་གཞན་ལ་གཅིག་ལམ་སང་གནོད་བྱེད་དེ་ཚོའི་ཚིག་མེད་ན་ཡང་། ཚིག་ཁྲ་ལ་མ་ལ་འདྲ་མི་འདྲ་བཤད་ནས་བསྡད་བྱེད་དེ་ལ་དེ་ནས་ངག་འཁྱལ་ཟེར་ནོ། འོ་དེ་ཚོ་ནོ། ད་ཡིད་ཀྱི་མི་དགེ་བ་གསུམ་ཟེར་ནོ། དེ་ནི་བརྣབ་སེམས་གནོད་སེམས་ལོག་ལྟ། ད་དེ་དག་རེ་རེ་ནས་བཟོ་ཡོང་ནོ་ཉི་ཤ་ཡ། དང་པོ་དེ་ནི་ཅི་ཟེར་ནོ་ཟེར་ན། སྲོག་གཅོད་པ་ཟེར་ན། དེ་ཡང་གཞན་མ་ནོར་བར་བསད་པ་སྲོག་གཅོད་ཟེར་གྱི་ནོ། མ་ནོར་བར་བསད་པ་ཟེར་ན། གལ་ཏེ་དེ་ནི་ལག་པ་ནས་རུ་བ་དང་དེ་འདྲའི་ཐལ་ཏེ་ཨེ་ནི་མི་དང་། དེ་དུད་འགྲོ་ལ་དེ་ཟུག་བསད་རྒྱུའི་བསམ་བློ་མེད་དེ་བྱས། དེ་ཟུག་ཅིག་ཕོག་སྟེ་མི་དང་དུད་འགྲོ་དེ་ཟུག་ཤི་སོང་ན། དོ་སྲོག་གཅོད་ག་ཟེར་ན་སྲོག་གཅོད་པ་ཟེར་མ་ནོ། དོ་ཁོ་ཐལ་སོང་དེ་ནོ། ད་ནང་ལོགས་བསམ་བློ་ནི་དེ་ནི་དུད་འགྲོ་ཡིན་ན་མི་ཡིན་ན་ཅི་ཡིན་ན། དེ་ནི་བསད་དགོས་སྙམ་ནས་དེ་ནི་རྡོ་བ་གཞུས་དེ་ཟུག་བྱས་ཏེ་ཤི་སོང་ན། འོ་ད་དོ་ལ་སྲོག་གཅོད་པ་ཟེར། དེ་ནི་སྲོག་གཅོད་ཀྱི་ལས་ད་དངོས་གནས་བསགས་པ་སྡིག་པ་སྲོག་གཅོད། ད་ཅི་ཡིན་འགྲིག་ནོ་ཧེ། སྲོག་གཅོད་ཅན་གྱི་མི་ཞིག་བསད་པ་ཡོད་དགོས་རེད་མ་ནོ། དེ་ནི་དུད་འགྲོ་བསད་ན་སྲོག་གཅོད་པའི་ལས་བསགས་ནོ། འོ་སྡིག་པ་ཆེ་ཆུང་མ་ནི། འོ་དེ་ཚོ་ཡིན་ནོ། ད་དེ་ནི་གཉིས་པ། མ་བྱིན་ལེན། མ་བྱིན་ལེན་ཟེར་ན་དེ་ནི་རྐུན་མ་རྐུ་བྱེད། མ་བྱིན་ལེན་ཟེར་ན་སྤྱིར་བཏང་ནི་ཅི་ཞིག་ནོ་ཟེར་ན། གཞན་གྱི་ནོར་བུ་ཡོང་ང་མ་བྱིན་པ། བྱིན་པ་ཟེར་ན་ཁོས་ཡོང་ང་ནོར་བུ་བཏང་ན་འགྲིག་གི་ནོ། ཁོ་རང་བསམ་བློ་བཏང་ན་ཡོད་ཁྱེད་རང་ཁྱེར་ངས་བཏང་བྱིན་ཟེར་ན་འགྲིག་ག་བས། དེ་མ་ཡིན་པ་ཁོས་མ་ནི་མ་བཏང་ངས། དེ་ནས་རྒྱལ་པོ་ར་སོགས་ཀྱིས་བདག་ཟེར། ད་དེ་ཁོ་ལ་ཧ་མ་གོ། དང་པོ་ཧ་གོ་མ་བཅུག་ཧུད་དེ་ཁྱོང་ཅི་ཡང་ཡོད་ག། ཡང་ཧ་གོ་ན་དཔེ་དེ་དབང་ཡོད་བཏང་ནས་ཡུལ་ཅ་ལག་པོ་ཁྱེད་རང་དེ་མ་ང་བཏང་ནས་མ་བཏང་ཟེར་འཇིགས་སྣང་བཅོས་ཏེ་དེ་ཟུག་བཅོས་ཏེ་ལྐོག་ཏུ་ཁྱོང་བཅོས་བཏང་། འོ་དེ་ཟུག་བྱས་ནས་དེ་ཚང་མ་ཅི་ལང་ཆགས་གོ་ཟེར་ན་དེ་ནི་མ་བྱིན་ལེན་ཟེར་ནོ། འོ་དེ་ཟུག་རྐུན་མ་རྐུ་བྱེད། རྐུན་མ་རྐུ་ཟེར་ཡིན་གཅིག་མིན་གཅིག་ཁོ་དང་པོ་ནས་ཁྱོང་ཟེར་ནས་ཨ་ངོ་ཆོ་ཅ་ལག་བདག་པོ་དང་དེ་ཚོ་དེ་ཀུན་ལ་ནི་ཧ་མ་གོ་མ་བཅུག་ཁྱོང་དགོས་ཤེས་ཅང་མེད་ག། ཁོས་མ་ནི་བཏང་འདོད་མེད་ན་དབང་ཡོད་བཏང་ནས་ལྐོག་ཏུ་ཁྱོང་ན་དོ་ལ་མ་བྱིན་ལེན་ཆགས་ནོ། འོ་དེ་ཚོ་ཟེར་ནོ། འོ་དེར། ད་དེ་ནས་གསུམ་པ་དེ་ནས་ད་ཅི་ཅི་ཟེར་ཞོ་མི་ཚངས་སྤྱོད་ཅིག་ལྷག་པའི་མི་ཚངས་སྤྱོད་དེ། འགྲོ་བྱ་མ་ཡིན་པ་སོགས་ལ་འགྲོ་འདོད་ཀྱིས་ལོག་པར་གཡེམ་པ་མི་ཚངས་སྤྱོད་ཟེར་ནོ། ད་འགྲོ་བྱ་མ་ཡིན་པ་ཟེར་དུས། དེ་ཇི་ལྟར་མི་ཚངས་སྤྱོད་ཟེར་ན་ད། སྐྱེས་པ་ཕོ་མོ་དང་སྐྱེས་པ་ཕན་ཚུན་བུ་མོ་ཅི་ཡིན་ན་མི་ཚངས་ལོག་གཡེམ་སྤྱོད་སྤྱོད་ལ་ཇི་ལྟར་ནི་ཁོ་དེ་ཚང་མ་མི་ཚངས་སྤྱོད་ཟེར་ནོ། ད་རྟགས་གསལ་འགྲོ་བྱ་མ་ཡིན་པ་ཟེར་ན། དེ་ནི་ལོག་གཡེམ་ཞིག་ནོ། ད་དེ་ལ་ལོག་གཡེམ། ལོག་གཡེམ་ཟེར་ན། སོ་སོའི་བདག་ཏུ་མ་བཟུང་བའི་བུ་མོ་དང་། བུ་མོ་ཡིན་ན་སོ་སོའི་བདག་ཏུ་མ་བཟུང་བུ་ཚ་དང་། འོ་དེ་ག་ནང་བཞིན་དེ་ཟུག་དེ་ཟུག་ལ་ཡིན་ན་འདོད་པ་སྤྱོད་བྱེད་ལ་ཅི་ཟེར་ནོ་ཟེར་ན་དེ་ནི། ལོག་གཡེམ་ཟེར་ནོ། ལོག་པར་གཡེམ་པ། འོ་དེ་ཚང་མ་དེ་ཚོ་ཡིན་ནོ། ད་ལོག་གཡེམ། ད་ལུས་ཀྱི་སྒོ་ནས་སྲོག་གཅོད་པ། རྐུན་མ་རྐུ་བ། ལོག་གཡེམ་ཟེར། འོ་དེ་སྡིག་པ་གསུམ་དེ་ཡིན་ནོ། ད་དེ་ནི་ངག་གི་སྒོ་ནས་ཅི་ཆགས་པ་ཟེར་ན་དེ་ནི་རྫུན་བཤད་བྱེད། འོ་ཡ། ད་དང་པོ་དེ་ཡིན་ནོ། དོན་དང་མི་མཐུན་པའི་ཚིག་སྨྲ་བ་རྫུན་ཟེར་ནོ། དོན་དང་མི་མཐུན་པའི་ཚིག་ཟེར་ན། དཔེ་ར་ཅི་ཞིག་ཡིན་ན་ཨ་ངོ་ཆོ་མི་ལ་དྲང་པོ་མ་བཤད་དེ། དེ་ལོག་བཤད་ཚོ་སེ་ཤང་ཤང་བཏང་ན་དོ་ལ་རྫུན་ཟེར་ནོ། རྫུན་བཏང་ན་ནོར་འཁྲུལ་ཅི་ཤོར་བ་ཟེར་ན། མི་ཞིག་དེ་ནས་དེ་རིང་ལས་ཀ་ཁག་ཆེན་པོ་ཞིག་སྒྲུབ་རྒྱུ་ཡོད་ན། སྒྲུབ་དགོས་ཤེས་ཡོད་ན། གཞན་དག་ཅིག་ཁོ་ན་བ་མ་འགྲོ་ག་ནི་དེ་རིང་ཁྱོད་རང་དེ་ལས་ཀ་མ་ནི་དེ་མི་འདུག། དེ་རིང་དེ་ཧ་ཏི་ཚང་མ་འབབ་འདུག་ཅང་མི་འདུག་ཟེར་ཁོས་ལས་ཀ་སྒྲུབ་མ་བཅུག་རྫུན་བཏང་ན། དེ་ནི་ཁོས་ལས་ཀ་དོན་དག་ཆེན་པོ་དཔེ་སྒྲུབ་བྱེད་དེ་ལ་གནོད་ཆེན་པོ་བཞག་ཟེར་ནོ། འོ་དེ་སོང་པའི་ས་ན་རྫུན་ཟེར་ཧན་དེ་ཚོ་སོག་པོ་ཡོད་པ། འོ་དེ་རྫུན་བཤད་པ་ཟེར། ད་དོན་དག་ཁ་ཐུག་བཤད་ན་དེ་རྫུན་བཤད་པ་ཟེར་ན། སྤེ་ར་ཞིག་བཏང་བ་གང་ཞིག་ལ་དེ་ནི་སྤེ་ར་དེ་དྲང་པོ་མ་བཏང་བྱས་ལོག་བཤད་བྱས་པ་དེ་ལ་རྫུན་ཟེར་ནོ། ཡང་ན་སྤེ་ར་རྫུན་མ། སྤེ་ར་རྫུན་མ་ཟེར་ན་འགྲིག་ནོ། རྫུན། ད་གཉིས་པ་ཕྲ་མ་ཟེར་ནོ། ཕྲ་མ། འོ་ཡ། ཕྲ་མ་ཞུ་ན་ཅི་ཡིན་ནོ་ཟེར་ན་དེ་ནི། མི་གཅིག་དང་གཅིག་བར་ལ་དཀྲུག་ཤིང་རྒྱབ་བྱེད་ལ་ཕྲ་མ་ཟེར་ནོ། ཨ་ཡ་ཅི་ཅི་ཨ་ངོ་ཆོ་འདུན་པ་ལ་སོང་། ཁྱོད་རང་མ་ནི་ཁོ་ལྟོ་ཟེར་ར་ཨའོ་ཟེར་ར་ཅི་ཅི་ཟེར་ར། ཡང་ཡོང་ཆོག་མི་ཟེར་སོང་། ཡང་ཁོ་སོང་ནས་ཁྱོད་རང་ལ་ཁོས་ཅི་ཟེར་ར་ཉོ་ཟེར་ར་ཡོད་ཟེར་ར་ཟེར་པས། དེ་ནས་ཕེ་ར་ཧྲུག་ཤིང་རྒྱབ། ཁོ་གཉིས་མ་འཆམ་པ་བཟོ། འོ་དེ་ཟུག་བྱས་ན་འོ་དེ་ཚང་མ་དེ་ནས་ཕྲ་མ་ཟེར་ནོ། འོ་ཡ། ད་ཕྲ་མ་ཟེར་མཁན་དེ་ལ་བརྟེན་ནས་མ་སྡིག་པ་ཆེན་པོ་དཔེ་ཡོང་གི་ཡོད་པ། དཔེར་ན་དགོན་པ་བཙོག་སེ་ཡིན་ན། དགེ་འདུན་བཞུགས་སའི་དགོན་པ་བཙོག་སེ་ཡིན་ན། ད་དེ་རུ་གཅིག་གིས་དེ་ནས་དགེ་འདུན་ཕྱོགས་གཉིས་ལ་བུ་བཅུག་ཨ་ངོ་ཕྱོགས་དགེ་འདུན་པ་ཟེར་སོང་། ཁྱེད་ཅག་ཁོའི་ཨ་ཁུ་ནི་ལྟོ་ཟེར་འདུག་ཏའོ་ཟེར་འདུག་ཡང་ཡོང་ངོ་ཕྱོགས་ལ་ཅི་ཡོང་། ཁྱེད་ཅག་ཚང་མ་ཁོའི་ཨ་ཁུ་ནི་ལྟོ་ཟེར་འདུག་ཡུ་ཟེར་འདུག་ཟེར། ད་དགེ་འདུན་ཚང་མ་བར་རུ་ལ་ཧྲུག་ཤིང་རྒྱབ། འཁྲུག་བཅུག་འཁོན་འཛིན་བཅོ་བཅུག་འོ་དེ་ཚོ་བྱས་ན་དེ་ནི་དཔེ་མི་སྲིད་པའི་དེ་ནི་སྡིག་པ་ཆེན་པོ་ཡོད་པ་ཟེར་ན། དགེ་འདུན་མ་མཐུན་པ་བཅོ་བཅུག་དོ་ལ་དགེ་འདུན་གྱི་ཅི་ཆགས་པ་ཟེར་ན། དེ་ནི་དགེ་འདུན་གྱི་དབྱེན་ཟེར་ནི་སྡིག་པ་ཡོང་ནོ། དགེ་འདུན་གྱི་དབྱེན། དབྱེན་ཟེར་ན་དགེ་འདུན་ཕན་ཚུན་གཅིག་གཅིག་མཐུན་མ་བཅུག་པ། ཐུགས་མཐུན་མ་བཅུག་པའི་ཧྲུག་ཤིང་རྒྱབ་པ། འོ་དེ་ཚོ་ཡིན་ན་ད་དེ་ཧོར་མང་པོ་ཡོང་དོ། ད་མ་ནི་དེ་ཧང་ད་ས་དེ་ཅི་ཟེར་ཤོག་ད་སྲིད་དོན་པ་ཞིག་ནོ་གོ། ད་ཆོས་ཕེ་རེ་ན་སྲིད་དོན་པ། ད་དེ་ཡང་པོ་ལོ་ཊི་ཡིན་ན་ཅིག་ཟེར་རུ་ག་འོ་པོ་ལོ་ཊི་ཡིན་ན་ཆོག་པ་ཚང་མ་ཨ་ངོ་ཚོགས་པ་པོ་ཡོང་ང་ཆོག་པ་པོ་ཁ་ཅིག་དེ་པ་ར་པ་ཞུ་ཨ་ངོ་ཆོག་པ་ཚོགས་ཅི་ཟེར་ཤོག་པ་ཁྲི་གཅིག་གཉིས་པོ་རུ་ཧྲུག་ཤིང་གི་མཐུན་མ་བཅུག་འོ་དེ་ཚོ་མང་པོ་ཡོང་དོ། དེ་ཡང་ཚང་མ་འོ་དེ་ཚང་མ་དཔེ་སྡིག་པ་ཆེན་མོ་ཡོད་པ། ད་ཆོས་ནི་བསམ་བློ་བཏང་ན། དཔེ་སྡིག་པ་ཆེན་མོ་ཡོད་པ། ཡུལ་ཕན་ཚུན་གཅིག་གཅིག་བར་རུ་ཧྲུག་སྟེ་མཐུན་མ་བཅུག་པ་དང་། དེ་ནས་གྲོང་པ་གཅིག་གཅིག་བར་རུ་ལ་དེ་ཧྲུག་ཤིང་གིས་ནི་མཐུན་མ་བཅུག་པ། གྲོང་པ་གཅིག་ནང་ལོགས་ལ་ཡིན་ན་ཨ་ཅོ་ནོ་དང་དེ་ཚང་མ་ཧྲུག་སྟེ་མཐུན་མ་བཅུག་པ། འོ་དེ་ཚོ་ཡོང་དང་འོ་དེ་ཚང་མ་ཅི་ནོ་ཟེར་ན་དེ་འདིར་ཕེ་ར་ཚང་མ་དེ་ནས་འཁྲུག་བཅུག་གི་ནི་ཕེ་ར་ལ་འོ་དེ་ཕྲ་མ་ཟེར་དང་དེ་ཚོ་ནི་ཕྲ་མ། འོ་ཡ། ཕྲ་མ་དེ་དཔེ་མང་པོ་ཡོང་ན་ད་ཚང་མ། རྫུན་པོ་རྩིས་པའི་ཉུང་བར་ཡིན་འགྲོ། ད་རྫུན་དང་འགལ་ཟླ་ཉུང་ཉུང་ནོ། ཕྲ་མ་བཅོ་མཁན་དཔེ་མང་པོ་ནོ། འོ་དེ། ཕྲ་མ། ད་གསུམ་པ་ཚིག་རྩུབ་ཞུས་ན་ཚིག་རྩུབ། ད་ཚིག་རྩུབ་པོ་དེ་ཚོ་ཧྲུག་ཤིང་མ་ན་ཡང་དེ་ནས། ཁ་ནས་ཕེ་ར་དེ་ནས་ཚིག་ཨ་ངོ་ཆོག་རྣམ་འཇོག་ལ་དེ་ཕེ་ར་གོ་སོང་ན་དཔེ་སེམས་ནང་ལམ་སང་སྣང་བ་མ་འགྲོ་བའི་ཚིག་ཅིག་ཡོད་ན་འོ་དེ་ལ་ཚིག་རྩུབ་ཞུས་ནོ། མི་ལ་ཁྱི་རྒན་ཟེར་ཚོ་ཟེར་དང་མི་ལ་བ་ལང་ཟེར་ཚོ་ཟེར་དང་མིང་ཐོག་མི་འདྲ་མི་འདྲ་ཐོགས་ཐོགས་འོ་དེ་ཚང་མ་ཅི་ཟེར་ནོ། ཚིག་རྩུབ། ཚིག་རྩུབ་པོ། དེ་ནས་ཅི་ཟེར་ཤོད། ཁྱོད་དམོད་མོ་བཏང་རྒྱུ་དེ་འདྲ་མང་པོ་ཡོང་འདུག་ཁྱོད་ཐོ་རེ་རང་ཤི་བར་ཤོག་ཟེར་མཁན། ཁྱོད་ཅི་ཅི་ཅི་ན་བར་ཤོག་ཟེར། འོ་དེ་ཟེར་མཁན་ཚང་མ་ཁྱོད་མ་མཐོང་དགུ་མཐོང་མཐོང་བར་ཤོག་ཟེར་མཁན་ཕེ་ར་ཚང་མ་ཅི་ནོ་ཟེར་ན་འོ་དེ་ཚང་མ་དམོད་མོ་དང་དམོད་མོ་ཟེར་ནོ། ཚིག་རྩུབ་ནོ་དོན་དག་ལ། དེ་ཚོ་བྱ་ངོ་ཚ་རྣམ་ཅོག་ལ་ཚོར་ན་དེ་ནི་སེམས་ན་ཙམ་ཞིག་ཅི་ཟེར་ཤོག་སྡུག་བསྔལ་ཟེར་ན་ནོ། སེམས་ན་ཙམ་ཞིག་མ་སྐྱིད་པ་ཡོང་། འོ་དེ་ཚང་མ་ཚིག་ཚང་མ་རྣམ་ཅོག་ལ་ཚོར་ན་མ་སྐྱིད་པ་ཡོང་གི་རིགས་ཚང་མ་དེ་ནི་ཚིག་རྩུབ་ཞུ་ག་ཚིག་དེ་རྩུབ་པོ། འོ་ཡ། འོ་དེ་ཚོ་ཡིན་ནོ། ད་ཚིག་རྩུབ། ད་གསུམ་པ་བཞི་པ་ངག་འཁྱལ། ངག་གི་སྒོ་ནས་དེ་ནས་སྡིག་པ་བཞི་པ་དེ་ཅི་ནོ་ཟེར་ན་ངག་འཁྱལ་ཟེར་མཁན་དེ་ནོ། ངག་འཁྱལ་ཟེར་ན་ད་མི་ལ་དེ་ནས་ཕྲ་མ་ཧྲུག་ཤིང་ཡང་མ་བརྒྱབ། ཨ་ནི་རྫུན་ཡང་མ་བཤད། དེ་ནས་ཅི་ཟེར་ཤོག་ད་ཚིག་རྩུབ་པོ་དེ་ཚོ་ལམ་སང་ཁ་ཐུག་ལ་གནོད་བྱེད་ཕེ་ར་མ་བཏང་ན་ཡང་། ཨ་ནི་སོ་སོ་ད་ཅི་ཟེར་ཤོག་སྣང་བ་ཤིག་ཤིག་སོ་སོ་དེ་འདྲ་རེ་བྱས། ཨ་ནི་ཅིག་ཕེ་ར་འདྲ་མི་འདྲ་བཏང་འདི་ཅི་རེ་གོ། ཡང་མིན་ནི་མི་ཁ་ཅིག་འདི་དེ་ཕེ་ར་མི་འདྲ་མི་འདྲ་ཤང་བཏང་འདི་ཅི་དེ་འདྲ་ཡོང་འདུག་དེ་འདྲའི་ཕེ་ར་དགོས་ཤེས་མེད་མཁན། ད་ཡང་དགེ་བ་སྒྲུབ་ཀྱི་ཕེ་ར་དང་ཆོས་ཀྱི་ཕེ་ར་དང་དེ་ཚོ་ཡིན་ན་ད་ཁོ་འགྲིག་ནོ་གི། དེ་མ་ཡིན་པའི་ཅིག་ཡོང་འདུག་ཁ་ཅིག་འགྲོ་རུ་བྱས་ཚང་མ་མཉམ་པོ་འདུས། དེ་ནས་མི་ལ་ང་ཁ་རེ་བཏང་ཡང་ང་རེ་ཁ་རེ་བཏང་། འོ་དེ་ཚང་མ་ཅི་ཟེར་ནོ་ཟེར་ན་ངག་འཁྱལ་ཟེར་ནོ། ངག་འཁྱལ། འོ་དེ་བཞི་ནོ། ད་དེ་བཞི་པོ་དེ་ལ་ཅི་ཟེར་ནོ་ཟེར་ན་དེ་ནི་ངག་གི་མི་དགེ་བ་བཞི། ད་ལུས་ཀྱི་མི་དགེ་བ་གསུམ་སོང་། ངག་གི་མི་དགེ་བ་བཞི་སོང་། དེ་ནས་ད་ཅི་ནོ་ཟེར་ན། ཡིད་ཀྱི་མི་དགེ་བ་གསུམ་ཟེར། ད་དེ་བཞི་ནོ། ཡིད་ཀྱི་གསུམ། ཡིད་ཀྱི་མི་དགེ་བ་གསུམ་དེ་ལ་དེ་ནི་བརྣབ་སེམས་གནོད་སེམས་ལོག་ལྟ་བཞི་ནོ་གོ་གསུམ། བརྣབ་སེམས་ཟེར་ན་དེ་ནི་ཧང་ཚང་མ་དེ་ནི་མི་གཞན་དག་གི་དེ་ནི་ཁང་པའི་ནང་ལ་སླེབས་ན་ཡིན་ནོ། དེ་ནས་ཡང་ཧ་ཏི་དེ་ཚོ་ཆེན་མོ་ཆེན་མོ་དེ་ཚོ་ལ་སླེབས་ན་ག་རུ་སླེབས་ན་ད་དེ་ཅ་ལག་རི་མོར་མཐོང་ཟེར། རི་མོ་ལས་ཅ་ལག་དེ་ཡིན་ན་ཅི་ཡིན་ན་ད་ཅ་ལག་རི་མོར་མཐོང་ནས་ཡ་ད་ཡི་ཅ་ལག་པོ་མོ་ནི་ང་དགོས་ཤེས་འདུག་བསམ་སྟེ་སེམས་ནང་ནས་བསམ་བློ་འཁོར་ནོ། འོ་དོ་ལ་ཅི་ཟེར་ནོ་ཟེར་ན་དེ་ནི་བརྣབ་སེམས་ཟེར་ནོ། ད་ཡུལ་ང་དགོས་ཤེས་འདུག་པ། ད་ཁོ་ངས་ཅི་ ཨ་ཟུག་གི་ཅ་ལག་ཞིག་ཞྭ་མ་ཞིག་ཚབ་ཅིག་བཏང་སྟེ་ཡུལ་ཁོས་ང་མི་བཏང་ཧེ་བསམ་བསམ་བློ་འཁོར་ན། འོ་དོ་ལ་བརྣབ་སེམས་ཟེར་ན་དོན་དག་ལ་འདོད་ཆགས་སོ་སོ་ལངས་ཆགས་པ་བརྣབ་སེམས། ད་དེ་ནས་གཉིས་པ་གནོད་སེམས། ད་གནོད་སེམས་ད་ཚང་མས་ཧ་གོ་ཤེས་ན་གནོད་སེམས་ད་ལས་སླ་ནོག་པ། ད་བ་ལང་ཡིན་ན་མི་ཡིན་ན་ད་ཅི་ཞིག་ཅི་ད་ཡིན་ན་དེ་ལ་དེ་ནས་དངོས་སུ་ད་རྡུང་དེ་འདྲ་བཅོས་གནོད་སྐྱེལ་སྙིང་དུ་འགྲོ་བའི་སེམས་ཡིན་ན་ཡིན་ནོ། དེ་མ་ཡིན་པའི་ད་ཁོ་བརྒྱུད་ནས་དེ་ནས་གནོད་པ་སྐྱེལ་འདོད་ཀྱི་སེམས་ཡིན་ན་ཡིན་ནོ། ཅི་ཡིན་ན་འོ་དེ་རིགས་ཚང་མ་ཅི་ཡིན་ནོ་ཟེར་ན། ཨེ་ནི་གནོད་སེམས་ཞིག་རེད། གནོད་སེམས། གཞན་ལ་གནོད་སྐྱེལ་སའི་བསམ་བློ། འོ་ཡ། བརྣབ་སེམས་གནོད་སེམས། ད་དེ་ནས་གསུམ་པ་དེ་ལ་ལོག་ལྟ། འོ་ཡ། ད་ལོག་ལྟ་ཟེར་ན། དེ་ནས་ལས་དགེ་བ་ཞིག་བསགས། དགེ་བ་བྱས་ནས་འབྲས་བུ་བདེ་བ་ཡོང་རྒྱུ་མེད་ག་ཟེར་མཁན་ཙོགས་ཟེར་དང་། སྡིག་པ་བྱས་ན་དེ་འབྲས་བུ་ལ་དེ་ནས་སྡུག་བསྔལ་ཟེར་མཁན་ཡོང་རྒྱུ་མེད་ག་ཟེར། འོ་དེ་ཟུག་གི་ལས་རྒྱུ་འབྲས་མེད་པར་ལྟ་སོང་ན་དེ་ལ་ལོག་པར་ལྟ་བ་ཟེར་ནོ། བསམ་བློ་དེ་ཕྱིན་ཅི་ལོག་ཕི་ནང་ལོག་ཏུ་བསམ་བློ་བཏང་རེ་ནོ། འོ་དེ་སོང་པའི་ལོག་ལྟ་ཅིག་ད་དེ་ག་ཚོ་ཟེར་ནས་ཅི་ཟེར་ཤོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་ཟེར་མཁན་དེ་མེད་ག་ཟེར་ཏེ་བསམ་བློ་འཁོར་ཅིག་ལོག་ལྟ་གི་ཅིག་འོ་ཡ། ད་དེ་ག་ནང་བཞིན། དེ་ནས་སྐྱེ་བ་སྔ་མ་དང་སྐྱེ་བ་ཕྱི་མ་ཟེར་མཁན་དང་། འོ་དེ་ཚང་མ་མེད་ག་སྐྱེ་བ་སྔ་ཕྱི་མེད་པར་ལྟ་བའི་ལོག་ལྟ་སྐྱེ་བྱེད། འོ་དེ་དང་དེ་ཙོགས་སེ་ད་རིགས་མང་པོ་ཡོད་པ། ད་ལོག་ལྟ་སྐྱེ་བྱེད་རིགས་ལ། འོ་དེ་ཚོ་ཡིན་ནོ། ད་དེ་ལ་ཅི་ཟེར་ནོ་ཟེར་ན། དེ་ནས་ཡིད་ཀྱི་མི་དགེ་བ་གསུམ། འོ་དེ་བར་དུ་ད་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་ཟེར་ན། ད་བསམ་བློ་བཏང་སྟངས་ནི་ཡོང་དུ་ནོ། བསམ་བློ་བཏང་སྟངས་ནི་དེ་ནས་མི་དགེ་བ་གསུམ། ལུས་ངག་ཡིད་ཀྱི་མི་དགེ་བ་10། འོ་དེ་ཚོ་ཡིན་ནོ། ད་དེ་རིམ་པ་ཅིག་སོང་ང་། ད་དེ་མཇུག་ལ་ཅི་ཡོང་དགོས་ཟེར་ན། ད་དེ་ཚོ་དེ་ནི་ལུས་ངག་ཡིད་ཀྱི་མི་དགེ་བ་10དེ་བསམ་བློ་ག་ཟུག་འཁོར་ཟུག་འཁོར་ཏེ་བསགས་ཏེ་ནོ་ཟེར་ན། དང་པོ་དེ་ཡོད་ཅི་ཟེར་ཤོག་དུག་གསུམ་ཟེར་ནོ་བ། ད་འདོད་ཆགས་ཞེ་སྡང་གཏི་མུག་ད་དེ་འདྲ་མི་དགེ་བའི་ལས་ཁ་ཅིག་ནི་འདོད་ཆགས་ཀྱི་བསམ་བློ་འཁོར་ནས་བསགས་ཏེ་ཡང་ཡོང་ནོ། ཁ་ཅིག་ནི་དེ་ནས་འདོད་ཆགས་ཞེ་སྡང་ཟེར་ན་གཞན་ལ་ཕྲག་དོག་དང་ཞེ་སྡང་དང་། དེ་ནས་ཁྲོ་ཡོང་ཅེས་ཁོང་ཁྲོ་འོ་དེ་ཟུག་ཟ་ནས་ཨ་ནི་མི་དགེ་བའི་ལས་བསགས་ཅེས་དང་། ད་དེ་ནི་ཁ་ཅིག་ནི་དེ་ནི་གཏི་མུག་པ་ཟེར། ཧ་མ་གོ་བ་མ་རིག་པ། ཧ་མ་གོ་བ་ཟེར་ནོ་བ། ཧ་མ་གོ་བ་མ་རིག་པ། འོ་དེ་འདྲ་གིས་ཀུན་ནས་བསླངས་ཏེ་མི་དགེ་བའི་ལས་བསགས་ཅེས། ད་རིམ་པ་ཀུན་སློང་དེ་ལ་རིམ་པ་གསུམ་དེ་ལའང་ཆགས་པ། འོ་དེ་ཡིན་ནོ། དེ་ཡང་དུག་གསུམ་ཡིན་ནོ་ད། ལུས་ཀྱི་སྒོ་ནས་མི་ཚངས་སྤྱོད་དང་མ་བྱིན་པ་ལེན་པ་གཉིས། སེམས་ཀྱི་སྒོ་ནས་བརྣབ་སེམས་ཟེར་གསུམ་ཡོད་པ། འོ་དེ་གསུམ་པོ་ག་ཟུག་བྱུང་དེ་ནོ་ཟེར་ན། དེ་ནི་འདོད་ཆགས་ཀྱིས། འདོད་ཆགས་བསམ་བློ་འཁོར་ཏེ་བྱུང་ག་ཟེར་ནོ། ཡིན་ནོ་བ། ད་མི་ཚངས་སྤྱོད་དང་ལོག་གཡེམ་སྤྱོད་ཅེས་དེ་ཚང་མ་འདོད་ཆགས་ཀུན་ནས་མ་བསླངས་ན་ཁོ་ཀུན་མི་ཚངས་སྤྱོད་ཅེས་ཡོང་ཅེས་ཁོ་རང་མེད་ག་འོ་དེ་སོང་པས་འདོད་ཆགས། དེ་ག་ནང་བཞིན་བརྣབ་སེམས་ཟེར་ན་དེ་གི་རྒྱུ་ཡིན་པ། དེ་ནི་གཞན་གྱི་ཅ་ལག་བདེ་མོ་བདེ་མོ་དང་རིན་ཆེན་པོ་དང་དེ་ཚང་མ་ད་ང་ཐོབ་ཅེས་ཐབས་ཤེས་བཏང་དགོས་བསམ། ང་དགོས་ཤེས་འདུག་བསམ་བསམ་བློ་འཁོར་ཅེས་གཅིག་ཀུན་ནས་བསླངས་ནས་ཁོ་རང་ཟེར་ན་འདོད་ཆགས་ཀྱི་བསམ་བློ་འཁོར་ནས་དེ་ཅ་ལག་འདོད་པའི་བྱུང་འདོད་པ་དེ་བྱུང་ག་ད་དེ་ནི་ཅིའི་ཅི་ནོ་ཟེར་ན་མ་བྱིན་ལེན་ཟེར་ན་རྐུ་མ་རྐུ་ཅེས། རྐུ་མ་རྐུ་ཅེས་དེ་ཁོ་ཅ་ལག་ལ་འདོད་པ་ཆགས་ནས། ཅ་ལག་ཡིན་ན་ད་འབྲུ་ཡིན་ན་ཅི་དང་བ་ལང་དང་ནོར་བ་ལང་ཅི་ཡིན་ན་ད་དེ་ལ་འདོད་པ་ཆགས་ནས། འདོད་ཆགས་ཀྱི་དབང་གིས་ཆགས་ནས་དེ་རྐུ་མ་རྐུ་ཅེས་ལས་ཧ་དེ་བྱུང་ག་འོ་དེ་སོང་པས་འོ་དེ་གསུམ་ཀ་འདོད་ཆགས་ཀྱི། ཉོན་མོངས་འདོད་ཆགས་ཀྱི་སྒོ་ནས་ཡོང་ནོ་ཟེར་གི་ནོ། ག་རེ་མི་ཚངས་སྤྱོད་གཅིག་དེ་ནས་མ་བྱིན་ལེན་དང་གཉིས། ཡིད་ཀྱི་སྒོ་ནས་བརྣབ་སེམས་གསུམ་པོ་དེ། ཉོན་མོངས་འདོད་ཆགས་ཀྱིས་ཀུན་ནས་བསླངས་ནས་གཞི་དེ་ལ་ཞུགས་བཅུག་ག་ད་དེ་ནི་དེ་ཡིན་ནོ་ཅེས་སོ། སྲོག་གཅོད་པ། གཞན་ལ་གནོད་སེམས། དེ་ནས་གཞན་ལ་ཚིག་རྩུབ་ཟེར་དུས་ཚིག་རྩུབ་པོ་སྨྲ་ཤེས་གསུམ་པོ་དེ། བསམ་བློ་ག་ཟུག་འཁོར་ཡོང་ཧ་ཟེར་ན། དེ་ནས་ཞེ་སྡང་གི་སྒོ་ནས་ཡོང་ཡོང་ཟེར་ནོ། ཞེ་སྡང་བསམ་བློ་ཞིག་འཁོར། ཞེ་སྡང་ཕྲག་དོག་ཞེ་སྡང་བསམ་བློ་འཁོར་ནས་ཨ་ནི་གཞན་ལ་སྲོག་གཅོད་ཅེས་བྱུང་ག་གནོད་པ་སྐྱེལ་ཅེས། དེ་ག་ནང་བཞིན་གཞན་ལ་ངས་ཅིག་གནོད་སྐྱེལ་དགོས་སྙམ་བསམ་བློ་དེ་ཡང་ཞེ་སྡང་གི་སྒོ་ནས་ཡོང་བ། གཞན་ལ་ཡང་ཚིག་འདྲ་མི་འདྲ་ཚིག་ངན་པ་དེ་འདྲའི་རྩུབ་པོ་ཟེར་ཤེས་པའང་དེ་ནས་བསམ་བློ་ཞེ་སྡང་གིས་ཀུན་ནས་བསླངས་ནས་ཡོང་བ་འདུག་ག། དེ་སོང་པས་དེ་གསུམ་ཞེ་སྡང་གི་སྒོ་ནས་ཡོང་དེ་ནོ་ཟེར་ནོ། འོ་ད་དེ་ནས་ཕྱིན་སོང་ད་ལོག་ལྟ། ཡིད་ཀྱི་གསུམ་གྱི་ནང་ནས་ལོག་ལྟ་དེ་དེ་ནི་ག་ཟུག་ཡོང་དེ་ནོ་ཟེར་ན། ད་གཏི་མུག་མ་ཤེས་པ། ལོག་ལྟ་ཤེས་ཀྱི་ག་ཟུག་ཤེས་ཡ་ཟེར་ན་དེ་གནས་སྟངས་གནས་ལུགས་པོ་ཧ་མ་གོ་བ་ཡིན་ཙང་ཧ་མ་གོ་བ་སོང་པས་དེ་ནི་ལོག་ལྟ་ཤེས་རེད་ནོ། དཔེར་ན་སྐྱེ་བ་ཕྱི་མ་དང་སྐྱེ་བ་སྔ་མ་མེད་ག་ཟེར་ལོག་ལྟ་ཤེས་ཀྱི་ག་ཟུག་ཤེས་རེད་ནོ་ཟེར་ན། སྐྱེ་བ་སྔ་མ་དང་ཕྱི་མ་ཡོད་ལུགས་ཡོད་སྟངས་སྐོར་ལ་བསམ་བློ་བཏང་མ་ཤེས་ཧ་མ་གོ། དེ་སྐྱེ་བ་ཕྱི་སྔ་མ་མེད་ག་ཕྱི་མ་སྐྱེ་བ་ཕྱི་མ་མེད་ག་ཟེར། འོ་ཡ། ད་དེ་ག་ཚོ་སེ་ཅི་ཟེར་ཤོག། དཀོན་མཆོག་གསུམ་མིན་ན་དེ་ག་ནོ་དཀོན་མཆོག་གསུམ་མེད་པར་འཛིན་པའི་ལོག་ལྟ་ཟེར་ཡོད་དུས། ཨ་ནི་སངས་རྒྱས་དཀོན་མཆོག་ཟེར་མཁན་ནི་ག་ཟུག་ག་ཟུག་ཡིན། ཆོས་དཀོན་མཆོག་ཟེར་མཁན་ག་ཟུག་ཡིན། དགེ་འདུན་དཀོན་མཆོག་ཟེར་མཁན་ག་ཟུག་ཡིན། དེ་སོ་སོས་སློབ་སྦྱོང་མ་བྱས་སློབ་སྦྱོང་མ་བྱས་ནས་དེ་ཚོ་ག་ཟུག་ཡོད་ཚུལ་གྱི་ཧ་མ་གོ་ཧ་མ་གོ་བ་སོང་ན་ཐ་མ་ཁོ་ལ་དེ་ནས་མི་གཅིག་གིས་ད་དཀོན་མཆོག་གསུམ་ཟེར་མཁན་མེད་ག་ཟེར་ངན་ལབ་ཅིག་བརྒྱབ་སོང་ན་དེ་སོ་སོའང་དེ་དང་མཉམ་པོ་དཀོན་མཆོག་གསུམ་མེད་ག་ཟེར་ད་ལོག་ལྟ་དེ་སྐྱེ་ཡོང་བ། ད་དེ་ག་ནང་བཞིན་དེ་ནས་ལས་དགེ་བ་བྱས་ནས་འབྲས་བུ་བདེ་བ་བྱུང་རྗེས་ལས་མི་དགེ་བ་སྡིག་པ་བསགས་སོང་ན་འབྲས་བུ་སྡུག་བསྔལ་ཡོང་རྒྱུ་མེད་ག་ཟེར་ཡང་ལོག་ལྟ་སྐྱེ་བྱེད་འོ་དེ་ཚང་མ་ག་ཟུག་ཤེས་དེ་ནོ་ཟེར་ན། དེ་ནས་གཏི་མུག་གི་སྒོ་ནས་ཧ་མ་གོ། དེ་དང་དེ་གནས་སྟངས་པོ་ཧ་མ་གོ་དེ་ནས་དེ་བྱུང་དེ་ནོ་ཟེར་གི་ནོ་ལོག་ལྟ། འོ་དེ་ཚོ་ཡིན་ནོ། ད་དེ་དག་ཉོན་མོངས་ག་ཟུག་ག་ཟུག་བསམ་བློ་འཁོར་ནས་ཡོང་ཧ་ཟེར་འོ་དེ་རིམ་པ་དེ་ནོ། མི་དགེ་བ་བཅུ་པོ་དེ་བསམ་བློ་འཁོར་ཞིང་རིམ་པས་དེ་ནས་ཡོང་སྟངས་གསུམ། ཡ། ད་དེ་ནས་རྫུན་དེ་ཅི་འདི་སོང་ག། ཅི་ཟེར་ཤོག་ད། རྫུན་ཡོད་ག། ད་དེ་ནས་ཅི་ཡོད་ག། དེ་ཅི་ཅི་སོང་ཟེར་ན། བརྣབ་སེམས་སོང་། མ་བྱིན་ལེན་སོང་། དེ་ནས་མི་ཚངས་སྤྱོད་སོང་། ད་དེ་ནས་ཚིག་རྩུབ་སོང་། ཚིག་རྩུབ་སོང་ཚར། ད་རྫུན་བྱས་ཕྲ་མ་ངག་འཁྱལ་གསུམ་ཡོད་ག་རྫུན། འོ་དེ་ཚོ་དེ་ཀུན་ག་ཟུག་བསམ་བློ་འཁོར་དུས་ཧ་ཟེར་ན། དུག་གསུམ་ཀས་ཟེར་ན་ཅི་ཟེར་ན་ཟེར་ན། འདོད་ཆགས་ཀྱིས་ཀུན་ནས་བསླངས་ནས་རྫུན་བཤད་ཅན་ཡོད་ག། འདོད་ཆགས་ཀྱི་བསམ་བློ་འཁོར་ནས་ཕྲ་མ་བཤད་ཅན་ཡོད་ག། འདོད་ཆགས་ཀྱི་བསམ་བློ་འཁོར་ནས་དེ་ནས་ངག་འཁྱལ། ངག་འཁྱལ་ད་མང་ཆེ་འདོད་ཆགས་སྒོ་ནས་ཡོང་ནོ། འོ་དེ་ཚོ་ནོ། དེ་ག་ཚོ་སེ་ཞེ་སྡང་གི་བསམ་བློ་འཁོར་ནས་ཅི་ཡོང་བཅུག་ག་ཟེར་ན་རྫུན་དང་ཅི་ཡོད་ག། ཞེ་སྡང་གི་བསམ་བློ་སྟེང་ནས་ཕྲ་མ་བྱེད་ཅི་ཡོད་ག། ཞེ་སྡང་གི་བསམ་བློའི་སྟེང་ནས་དེ་ནས་རྫུན། ཕྲ་མ་ངག་འཁྱལ། འོ་ངག་འཁྱལ་བྱེད་ཅན་ཡོད་ག་ཟེར་ནོ། ཕྲག་དོག་ཞེ་སྡང་སྒོ་ནས། ད་དེ་ནས་ཧ་མ་གོ་ཡང་གཅིག་པ་ནོ། གཏི་མུག་ཟེར་ན་ཧ་མ་གོའི་སྒོ་ནས་དེ་ནས་རྫུན་བཏང་ཅི་ཡོད་ག། ཧ་མ་གོའི་སྒོ་ནས་དེ་ནས་ཕྲ་མ་བྱེད་ཅི་ཡོད་ག། ཧ་མ་གོའི་སྒོ་ནས་ངག་འཁྱལ་ངག་འཁྱལ། འོ་དེ་ཚོ་ནོ། དེ་གསུམ་ཀ་དེ་ནས་འདོད་ཆགས་ཞེ་སྡང་། དེ་ནས་གཏི་མུག་མ་རིག་པ་ཧ་མ་གོ་བ་གསུམ་ཀའི་སྟེང་ནས་འོ་དེ་དང་དེ་བྱ་བ་དེ་ལ་ཞུགས་ནས་ཡོང་ནོ་ཟེར་ནོ་ད། འོ་དེ་ཚོ་ཡིན་ནོ། ད་དེ་ཚང་མ་ཞིབ་ཕྲ་བྱས་ཚིག་ཚང་མས་བསམ་བློ་བཏང་དགོས་ཤེས། དེ་ནས་ཁག་ཆེན་ཆགས་པ། འོ་ཡ། ད་དེ་ནས་དེ་རིང་ཅི་ཟེར་ཤོག་ད་ལས་དང་ལས་འབྲས་ཧོར་ལ་དེ་ཚོ་ཞིག་ཡིན། དེ་ནས་ཐོ་རེ་ལས་འབྲས་ཧོར་ལྷག་མ་དགེ་བ་བཅུའི་ཧོར་དེ་ཐོ་རེ་ཞུ་རྒྱུ་ཡིན། འོ་དེ་སོང་པས་ད་དེ་རིང་ཚང་མ་དེ་ནས་མི་དགེ་བའི་ཧོར་པོ་ག་ཟུག་ག་ཟུག་ཞིག་ར། ཨ་ནི་སན་དེ་སན་ནི་གཅིག་པོ་ཡུལ་གཅིག་པོ་སན་ནི་ཚོགས་སུ་མ་ཡིན་པ། དེ་སོ་སོའི་ལག་པའི་ནང་ཡང་དགེ་བ་དང་མི་དགེ་བའི་ཧོར་དང་དེ་ཟུག་དེ་ཟུག་ཞིག་ཟུག་ཕལ་ཆེར་རེ་ཡོད་ན་དེ་ཀུན་ན་ཙི་བི་ཙི་བི་མཉམ་པོ་ལོག་སི་ལེན་སི་ལེན་བཅོས་ན་དེ་དོན་དག་ཀུན་ཙི་བི་རྒྱལ་ལ་རྒྱལ་ལ་ཧ་ཀུན་ཀུན་ཆགས་ནོ། ད་ཀོ་ཕལ་ཆེར་མ་ནི་སིལ་མ་ཤེས་མཁན་ནི་དེ་ག་ནོ། མ་ནི་སིལ་ཤེས་ཀྱིན་ན་ཙམ་ཞིག་དེ་ནི་ཀོ་ཐུབ་ཀྱི་བསམ་བློ་བཏང་དགོས་ནོ། མདང་ཞུས་པ་ནང་བཞིན། དེ་མདང་དེ་རིང་དུས་ཚོད་དེ་ཡུལ་ཟླ་བ་ཅི་ཟླ་བ་ནོ་ཟེར་ན། དེ་ནི་ས་ག་ཟླ་བ་དུས་ཆེན་ཁྱད་པར་ཅན། ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་ཡིན་ན། ད་མི་དགེ་བཅུ་དེ་ལ་མ་འཇུག་དགེ་བ་བཅུ་དེ་ལ་ཚུལ་བཞིན་དུ་ནས་འཇུག་ན། དེ་ས་ག་ཟླ་བ་དེ་དུས་ཆེན་བཟང་པོ་ཡིན་པས། དེ་ནི་འོས་པ་གྲུབ་སྟེ་ནོ། འོ་དེ་སོང་པས་ཚང་མས་དེ་ཟུག་ལག་ལེན་ལ་བསྟར་ཟེར་ཞུ་ཅི་ཡིན། ད་དེ་རིང་འདི་ཡི་ག་བོར་ཡིན། དེ་ནས་ཚང་མ་འཇུ་ལེ། ཐུགས་རྗེ་ཆེ།